ང་ཤེས་རབ་གླིང་དགོན་པ་སླེབས་རེད་རོ། ཤེས་རབ་གླིང་དགོན་པ་འདི་སྤྱི་བཏང་གི་ད་ལྟ་འདི་བཀའ་བརྒྱུད་དགོན་པ་ཆགས་བསྡད་ཡོད་རེད། འདི་དཔའ་བོ་རྣམ་བཟང་དགོན་པ་ཆགས་བསྡད་རེད། དགོན་པ་འདི་ཕ་ཡུལ་ནས་ཡོད་བསྡད་མཁན་དགོན་པ་ཞིག་རེད། འདི་དགོན་པ་འདི་འགན་འཁུར་གནང་མཁན་འདི་ལྷ་ཡི་སི་ཏུ་རིན་པོ་ཆེ་ཆགས་བསྡད་ཡོད་རེད། ཁོང་རང་གིས་ད་ཧ་ལས་པའི་དཀའ་ལས་བསྐྱོན་ནས་ད་ད་ལྟ་དགོན་པ་དེ་འདྲའི་ཧ་ལས་པའི་ཡག་པོ་བཞེངས་བསྡད་ཡོད་རེད་རོ། ད་ད་ལྟ་ང་དེ་སླེབས་སྐབས་སུ་རིན་པོ་ཆེ་དེ་བཞུགས་མི་འདུག་རིན་པོ་ཆེ་ད་ལྟ་མར་ལྡི་ལི་ལ་མར་ཕེབས་ཚར་རེད་གསུང་གི་འདུག་རོ། ཡིན་ནའི་ཡང་ད་ང་རང་དེ་ཤེས་རབ་གླིང་མཇལ་བ་དེ་ང་རང་དཔེ་དགའ་པོ་བྱུང་། ཧ་ལས་དགོན་པ་གཟི་བརྗིད་ཆེན་པོ་གང་ཞིག་བྲིས་ཤག་ཧ་ལས་པའི་ཡག་པོ་བཞེངས་ཤག་དེ་ནང་ལོགས་ད་གང་ཚུགས་པའི་ཁོ་རང་ཧ་ལས་ཡག་པོ་ཞིག་ཁོ་རང་གཟུངས་ཤེས་རབ་ཚོ་ཁོ་རང་ད་ལྟ་སློབ་གྲྭ་ཁྲིད་ནས་འདུག་དཔེ་ཆ་ཁྲིད་ནས་འདུག་སློབ་ཕྲུག་ཚོ། རིན་པོ་ཆེ་གི་དཀའ་ལས་ཧ་ལས་པའི་རྒྱ་རེད་དངོས་གནས། ཁང་པ་གྷི་རེ་ཀ་ལར་དེ་རྒྱབ་ལོགས་དེར་ཕ། ངས་མཆོད་རྟེན་མང་པོ་ཡོད་ས་དེ་ཡིན་ས་རེད་བསམ་གི་འདུག་ང་ལ་ཚོད་དཔག་ཡིན། ཞེས་གྲྭ་པ་ཚོ་དཔེ་ཆ་སྦྱོང་བརྡར་བྱེད་དོ། ཤེས་རབ་གླིང་གི་གྲྭ་ཕྲུག་ཚོ། མཁན་པོ་ཚོ་སློབ་སྦྱོང་སློབ་ཁྲིད་བྱེད་ས། ཡག་པོ་རོ། མར་པད་མོ་ཆོས་ཟེར་མཁན་དེ་ཆེས་རྩ་ཆེན་པོ་རོ། ཡིན་ས་རེད། གྲྭ་ཤག་ཡིན་ས་རེད། གྲྭ་ཤག་ཧ་ལས་གྲྭ་ཤག་ཡག་པོ་རྒྱག་ཡོད། ས་ཆ་དཔེ་ཆོས་བྱེད་མཁན་འགྲོ་གི་ས་ཆ་ཡོད་ད་དེ་ད། ཁ་སང་དེ་དཔེ་ཁུ་སིམ་པོ་ཡོད་རེད། ད་གྲྭ་པ་མ་གཏོགས་སུ་གཅིག་ཡོད་མ་རེད། དེ་འདྲའི་འགྲོ་བ་བྱས་ན་ཆོས་བྱེད་མཁན་འགྲོ་གི་རེད་བ། ཉིན་མོ་མང་པོ་ཐུག་མ་རེད། དེ་མ་གཏོགས་ཌ་ར་མ་འདྲ་དེ་ནས་གང་བྱུང་མེད་མཐོང་ན་ཆོས་བྱེད་ཡས་ཀྱི་ནུས་པ་བརླག་འགྲོ་གི་འདུག་སྐད་ཞེ་དྲག་རྒྱག་ཕོད་མི་འདུག་དེ་ལ་ཡང་ཁོ་རང་ཚོ་དཔེ་ཆ་སློབ་སྦྱོང་བྱེད་བསྡད་ཤག་དཔེ་དགའ་བོ་བྱུང་། ཤེས་རབ་གླིང་ལ་སྐྱབས་བྱས་ད་དེ་གྲྭ་པ་མང་པོ་ཅིག་ད་སོ་སོ་གི་མ་འོངས་པ་མི་ཚེ་མདུན་ལམ་ད་སངས་རྒྱས་ཀྱི་ཆོས་བསྟན་པ་སོ་སོ་ལ་ཐོབ་པའི་གི་དོན་དག་ལ་ཡང་ད་དེ་འདྲའི་སློབ་ཁྲིད་གནང་གི་ཡོད་རེད། ནི་ཁོ་རང་ཚོ་ལས་དང་བསོད་ནམས་བསགས་མ་བསགས་སོ་སོ་གང་ཟག་རེད་བ། འགན་ཅི་ཡང་ཞིག་ཐོས་པ་མི་འདུག་དཔལ་སྤུངས་རིགས་ལམ། སྐུལ་ཤེས་རབ་གླིང་། དགོན་པ་དེ་ད་འདུག་སེ་དགོན་པ། ཧ་ལས་དགོན་པ་ཤག་ཡག་རེད། ཆེན་མོ། མར་པད་མོ། ད་ཤེས་རབ་གླིང་གནའ་སྔ་མོ་ཤེས་རབ་གླིང་མ་རེད། ད་ཤེས་རབ་གླིང་ཧ་ལས་ཤེས་རབ་གླིང་ཡག་པོ་ཆེན་པོ་ཆགས་པ་རེད། ཡར་གྱི་གོང་དུ་ཤོད་དགོས། དགའ་བོ་དཔེ་བྱུང་། ད་རེས་དེ་དངོས་གནས་ཤེས་རབ་གླིང་ལ་དེ་འདྲའི་སོ་སོ་ད་ལོ་མང་པོ་བྱས་ལ་དེ་འདྲའི་ཅིག་དུ་བ་ལ་མཇལ་ཁ་ཞུ་ཡ་རག་པ་དང་ཨ་ནི་དགོན་པ་འདི་ཚོ་མཇལ་དུས་ཚོད་སོ་སོ་ལ་ལྷག་སོང་། ཨ་ནི་རིན་པོ་ཆེ་ཁོ་རང་ད་ལྟ་ལྡི་ལི་ལ་ཕེབས་ཚར་འདུག་བ། ད་ལྟ་མི་འགྱུར་རིན་པོ་ཆེ་ཡོད་རེད་གསུངས་སོང་། མི་འགྱུར་རིན་པོ་ཆེ་ད་ལྟ་ཡོད་ལ་ཆོས་གསུང་ཆོས་གནང་བསྡད་ཤག་ད་ཨེ་ནི་འདུག་ག་དགོན་པ་ནང་ལ། ཨ་ནི་ཕྱི་རྒྱལ་ཁག་མང་པོ་ཞིག་ཕེབས་ཀྱི་ཡོད་ས་རེད། ཁོང་རྣམ་པ་གསུང་གི་ཡོད་ས་རེད། གསུང་ཆོས་གནང་གི་ཡོད་ས་རེད། ཨ་ནི་སྤྱིར་བཏང་གང་ལྟར་ཡིན་ནའི་ད་གསུང་ཆོས་གནང་བ་དེང་སང་རེ་ཇི་སི་ཊར་བྱས་ཏེ་དུས་ད་ཆགས་བསྡད་རེད་བ། དེ་གའི་ཐོ་སྐྱོན་ན་མ་གཏོགས་དེ་འདྲ་ཞིག་ལམ་སང་ཚུར་ཆོག་ཆོག་དེ་འདྲ་ཡོད་མ་རེད། གནང་བ་མ་ལུགས་སྲོལ་དེ་འདྲ་ཡོད་མ་རེད། ཞུ་འདོད་བྱུང་སོང་། ཨ་ནི་ག་རེ་ཡིན་ནའི་ཡག་པོ་ཆགས་དགོས་ཡ་གལ་ཆེན་པོ་རེད་བ། དགོན་པ་སྐོར་ར་ག་འདྲ་སྐྱིད་པོ་དང་ཅམ་ཞིག་དངོས་གནས་སྐོར་ར་རྒྱག་མཁན་འགྲོ། ཆོས་བྱེད་མཁན་འགྲོ། ཤེས་རབ་གླིང་། ཤེས་རབ་གླིང་ད་འདི་ལ་དགོན་པ་མང་པོ་ཡོད་རེད། མ་ལ་དཔེ་གང་དུ་ལྟ་ན་མཆོད་མེ་སྤར་ས་འདྲ་བོ་འདུག་ལབ་ས་ས་རེད། འོ་ལ་ཡ་ད་གྲྭ་པ་རྒན་པ་ཞེ་དྲག་མཇལ་མི་འདུག་གྲྭ་པ་རྒན་པ་ཚོ་ཁོང་རྣམ་པ་ད་ཕྱག་ལས་མང་པོ་ཡོད་ཀྱི་རེད། ཡ་ནི་གྲྭ་པ་ཆུང་བ་དེ་ཚོ་ཡ་འཚར་ལོངས་ཆགས་ཁོང་རྣམ་པ་འགན་འཁྱེར་མཁན་དེ་ཚོ་དེ་འདྲ་རུ་ཆགས་འདུག་འདི་གི་ཞེ་དྲག་བླ་མ་ཚོ་ཞེ་དྲག་ངོ་ཆེན་ཡོད། ངོ་ཆེན་པོ་ཞིག་མཐོང་མི་ཐུབ། བླ་མ་རྒན་པ་ཚོ་ནང་ལོགས་ལ་འདི་ཡིན་འདི་རེད་བསམ་གྱི་འདུག་ཡིན་ན་ཡང་དགའ་བོ་བྱུང་བ་ད་ང་དེ་ཤེས་རབ་གླིང་སླེབས་ནས། ཤེས་རབ་གླིང་སླེབས་བྱས་ཨ་ནི་ང་རང་དེ་དབུ་མ་འདོན་སྐྱབས་བྱས་སྨོན་ལམ་ཞིག་བརྒྱབ་པ། འདི་ཁང་པ་ལྗང་ཁུ་འདི་ཚོ་ཚང་མ་ལོ་ད་ལྟ་དེང་སང་ཨིན་ཇི་དེ་འདྲའི་ད་ཕྱི་ལོགས་ནས་ཡ་ཡང་ཅིག་མཚམས་ངོ་སྤྲོད་འདི་འདྲའི་རྒྱག་མཁན་གྱི་སོ་སོ་སློབ་སྦྱོང་བྱེད་འདོད་ཡོད་ན་དེ་བ་ཞུགས་ཆོག་གི་ཡོད་ས་རེད། ཕ་གི་ན་དེ་གི་ཐོག་ཁ་དེ་གང་དེ་པོ་ར་ཨ་ནེ་དགོན་པ་རེད་སོང་ས། ཨ་ནེ་དགོན་པ་གི་ཨ་ནེ་གི་སྒྲུབ་ཁང་ཡིན་གྱི་རེད་ཟེར་གྱི་འདུག་གང་དེ་འོ་དེ་ལྗང་ཁུ་དེ་མཚམས་ཞུ་ས། འདི་ནི་ཡང་དཔེ་ཡག་པོ་བཞག་ཡིན་ཞིག་ད་དགོན་པ་ན། འདི་ཚོང་ཁང་དུ་ཀོ་ཧྥི་ཤོབ་རེད་ཤག་ཇ་འཐུང་ཁང་འདུག་ར། འདི་གང་ནས་མ་ཎི་ལྷ་ཁང་ཡིན་ས་རེད། སྒེའུ་ཁུང་དུ་སྐོར་ར་དཔེ་འདུག་བྱས་ནས་ཨ་ནི་དཔེ་འགྱུར་བ་མང་པོ་ཞིག་ཐེབས་ཚར་ཤག་ད་ད་ལྟ་མ་གི་འོག་ཏུ་ལ་ཅིག་ཞུ་རྒྱབ་ཤག་ད་ག་རེ་ཡིན་མིན་ཧ་གོ་མེད། མ་གི་འོག་དེ་འགྲོ་ཡ་རག་མ་སོང་། ཨ་ནི་ཤིང་ནགས་འདི་ཚོ་ལ་ཧ་ལས་བཟོ་བཞག་ཞུ་ཡ་ཡིན། མགྲོན་ཁང་ཡིན་མིན་གང་ཡང་མ་ད་རེད། དེ་ཞུ་རྒྱབ་ཤག་གི་སྙིང་རྗེ་མོ་ཞུ་ཅིག་བག་མེ་ཏོག་སྤར་མཁན་བྱེད་ས་ཞིག་ས་ཆ་ཞིག་སྐྱེ་མེད་པ་ཞིག་ཀྱང་ད་ལྟ་ནས་འདི་ག་རེ་ཡིན་ཧ་གོ་སོང་། ཀོ་ལོ་ཞིག་ཞིག་བསྡད་འདུག་སྙིང་རྗེ་མོ་ཞིག་ཀྱང་ཞིག་ད་ནས་མགྲོན་ཁང་། ཁོ་ཚོ་ཁ་ཅིག་དེ། འདི་ག་རེད་དེ། འདི་ཁང་པ་ལྗང་གུ་འདི་ཚོ་ག་རེད། མགྲོན་ཁང་རེད་ག་རེད། དགོན་པ་ག་རེད། མགྲོན་ཁང་རེད། ཨ་ལེ། ལ། ལྗང་གུ་དེ་རེད། ཨ་ལེ། རེད། ཨ་ལེ། འདི་ག་རེད། འདི་ཁང་པ་འདི། ག་རེད། འདི་དགོན་པ་ག་རེད། འདི་དགོན་པ། དགོན་པ་འདི་གྲྭ་པ་སྡོད་ས་རེད། གྲྭ་པ་སྡོད་ས་དགོན་པ་རེད། ཨ་ལེ། འདི་ཁང་པ་འདི། འདི། འདི་ག་རེ་འདི་སོ་སོ་ཚང་མ་དང་། འོ་དེ་ག་ཅི་འདི་ག་རེ། གཞོན་ནུ། གཞོན་ནུ། ལས་ཀ་བྱེད་མཁན་དེ་ཚོ། ཉོ་མཁན། འདི་ཚང་མ་ས་ཆ་ཉོ་མཁན། ས་ཆ་ཉོ་མཁན་རེད། ཅི་ལང་ལོ་ཚོ་ཚོ་ར། ག་རེ་ཕ་ལ། འདི་མི་གཞན་པ་ལ་ཕ་ག་རེ་ཏི་ཆིང་ལ་དེ། རེད། དཔེ་ཡག་པོ་འདུག་ཏི་ཆིང་བྱས་ན། ཏི་ཆིང་ལ་འགྲོ་སྟངས་ལ་ར། ཕ་དེ་ནས་ཕ་ད་འགྲམ་དུ་དེ་བ་ནི་ཤོད་ཁོ་ཚོ་ར། འགྲམ་ཡོད་ན་ནི་ཁོང་ཚོ་དེ་དེ་ཡིན། ཨ་ནི། ད་ལྟ་སློབ་གྲྭ་གུང་སེང་རེད། མིང་ག་རེ་གི་མིང་། ཆོས་བཟང་། ཆོས་བཟང་། བསྟན་འཛིན་ཆོས་བཟང་རེད། གང་ནས་ལེན་གྱི། ང་ཁེ་ན་ཌ། ཧ་གོ་ཁེ་ན་ཌ། ཨ་ར་ཧ་གོ། ཆོས་བཟང་སྐད་ཆ་བཤད་སྟངས་དཔེ་ཡག་པོ་འདུག་དེ་རིང་ང་ལ་དཔེ་མང་པོ་ལམ་ཁ་བསླབས་སོང་ད། དེ་ལ་ད་ཤེས་རབ་གླིང་ནང་ལོགས་ལ་ག་རེ་ག་རེ་ཡོད་མེད་དེ་ཚོ་རེད་བ། ཨ་ནི་རྒས་གསོ་ཁང་དང་སྨན་ཁང་དང་རེད་བ། མགྲོན་ཁང་དང་ཚང་མ་བསླབས་ཡིན་པ་ང་ལ། དཔེ་ཡག་པོ་ཐུགས་རྗེ་ཆེ་ལོ། ང་འདི་ནས་ཕར་འགྲོ་ཞིག་ཡིན་ལ། ཨོ་ཁེ། བའི། ནང་ལོགས་ལ་པགས་ཁྱིམ་ཐོག་བཟོ་བཞག་འདི་ནས་ནི་མཆོད་རྟེན་འདི་ལྟ་སྟེ་ཤེས་རབ་གླིང་མཆོད་རྟེན་འདི་ཚོ་བསྡད་ཆགས་བསྡད་རེད། འདི་ནས་ཡང་ཁ་ཐུག་མཆོད་རྟེན་ཡང་ཡང་འདུག་མཆོད་རྟེན་ཆེ་བརྒྱད་དང་གཞན་དག་མང་པོ་ཡོད་ས་རེད། འདི་ཚོང་ཁང་ཞིག་འདུག་ཚོང་ཁང་གཙང་མ་ཡིན་འདུག་ཞིག་འདུག་ཤེས་རབ་གླིང་ང་སུའི་ཚོང་ཁང་ཡང་ཧ་གོ་མེད། འདི་ཕྱོགས་དེར་ཏིས་འདིར་བཞག་ཉོ་ཆ་རྒྱག་ས་འདྲ་བ་དེ་རེད། འདི་ཡང་ཁང་པ་ཆེན་པོ་ཞིག་བཏབ་ཤག་ཁ་བོ་ཆག་མོད་སུ་བ་ཅིག་འདི་ནས་སྐོར་ར་ཅིག་འགྲོ་ད་མཆོད་རྟེན་སྐོར་ར། འགྲོ་ས་ག་བ་ཡང་འོང་པས་ད་འདི་བ་ཚོང་ཁང་ཆག་གཏོང་བ་འདྲ་བ་འདི་ནས་ཟེར། དེ་ག་ཚོད་སུར་ཕྱིན་ན་ལུག་ཏུ་བསམ་སོང་། ཤེས་རབ་གླིང་ན་བེ་ཇི་ན་ཆག་པ་ཁྱེད་དོ་ངས་ཆག་དེ་ཤ། མཆོད་རྟེན་ནས་མཆོད་རྟེན་སྐོར་ར་མང་པོ་ཞིག་རྒྱག་ཐུབ་ནོ། སྐོར་ར་དེ་རྒྱབ་ར། དེ་ནས་ཤེས་རབ་གླིང་དཔེ་ཡག་པོ་འདུག་པར་འདི་ཤེས་རབ་གླིང་གི་མཆོད་རྟེན་རེད། མཆོད་རྟེན་ཧ་ལས་ཡག་པོ་འདི་འདྲ་བཞེངས་ཡོད་རེད། ད་འདི་ཚོ་སྐོར་ར་རྒྱབ་རོགས། འོ་མ་ནི་དཔེ་མ་ལྷོད་ལྷོད་འགྲོ་སྐྱིད་པོ་བྱུང་སོང་། ད་རེས་དེ་ཤེས་རབ་གླིང་གི་དགོན་པ་དེ་ཚོ་མཇལ། མཆོད་རྟེན་དེ་ཚོ་མཇལ་བྱས་བྱུང་སོང་། ཨ་ནི་བི་རི་ཤི་ཅག་གིས་ད་ཤེས་རབ་གླིང་ཚོ་ཡར་རྒྱས་ཧ་ལས་ཡག་པོ་ཆགས་ཤག་དཔེ་ཡག་པོ་བྱུང་སོང་། དེ་ལ་ང་བསྔགས་བརྗོད་དང་རྗེས་སུ་ཡི་རང་ཡོད་དངོས་གནས། ཨ་ནི་དེ་ནང་ལོགས་ཡ་བླ་མ་གྲྭ་པ་སུ་འདྲ་ཚང་མ་ལ་ཨ་ནི་ཆོས་དང་རྣམ་དཔྱོད་ཀྱི་ཤེས་རབ་ཐོབ་པའི་ཐོག་ནས་དགེ་བའི་བཤེས་གཉེན་འབའ་ཞིག་སྒྲུབ་ཐུབ་མཁན་དེ་ནི་དགེ་སློང་རྣམ་པ་རྐྱང་རྐྱང་ཆགས་པ་ཞུ་སྨོན་ལམ་ཞུ་གི་ཡིན། མ་རེད་པ་མོ་ཆ་ནས་ཞུ་བཞག་བཞག་དང་མ་རེད། ད་འདི་ཚོ་ཤེས་རབ་གླིང་འདུག་བ་ལ་ཕེབས་སོང་ན་དགོན་པ་ནང་ལ་མཇལ་མང་པོ་འདུག་བ། ད་ལྟ་ང་ད་རེས་ང་རང་གཅིག་པོ་བྱས་ནས་ཕ་གི་དགོན་པ་སྒོམ་ཆེན་དེ་ཚོ་སྒོ་བརྒྱབ་འདུག་བ། ཨ་ནི་རྗེས་ཆུང་མ་སོན་ནས་ང་རང་དུས་རྟག་ཏུ་སེམས་པ་ནང་ག་དུས་ནས་རིན་པོ་ཆེ་དྲན་བསྡད་མཁན་གྱི་མི་གཅིག་ཡིན་རེད་བ། ཆོས་དང་རྣམ་དཔྱོད་ཀྱི་ཤེས་རབ་ཀྱི་ཐོག་ནས་ནི་ངའི་དགེ་བའི་བཤེས་གཉེན། ཁོ་རང་ལ་ཡིད་ཆེས་བློ་གཏད་དང་བཅས། བླ་མ་ཁོ་རང་ལ་དད་པ་ཡིད་ཆེས་ཡོད་མཁན་མི་གཅིག་ཡིན། གང་ཟག་ག་དུས་ནས་རྒྱུན་དུ་ནི་བླ་མ་ལ་བརྩི་བཀུར་བྱེད་མཁན་མི་གཅིག་ཡིན་རེད་བ། དེ་ཡིན་ཙང་བླ་མ་ད་རེས་མཇལ་རྒྱུ་མ་བྱུང་ན་ཡང་འགྱོད་པ་མེད། བླ་མ་ཁོ་རང་ག་དུས་ནས་སེམས་ནང་བཅངས་བསྡད་མཁན་ང་མི་གཅིག་ཡིན། དེ་འདྲའི་ཞུ་འདོད་བྱུང་ཟེར་བ། འདི་ཚོ་སོ་སོ་སོ་དེ་རེད་བ། བིར་ས་མུན་ཌ་སློབ་གྲྭ་ད་སྤུ་གུ་དེ་ཚོ་ད་སློབ་གྲྭ་ད་ལྟ་ར་གློད་བཏང་སོང་བ། འདི་ཚོ་ཕ་མ་ཚོ་ལས་ཀ་ལས་ཤག་སྤུ་གུ། ད་ད་རེས་གཟའ་ལྷག་པ་ར་ལྷག་དཀར་གྱི་ཁོ་ཚོ་པར་ཆོག་མཁན་དང་སོང་ཕ་མ་འདི། འདི་ཚོ་སུས་ཁོ་བོ་ཞིག་ར་བ་ཆགས་ཚང་མ་སོང་། རྒན་ལགས་ཚོ་ཕྲུ་གུ་ཚོ་ཁ་ལག་སྤྲད་དེ་ཤི། और कैसे जी, ठीक ठाक? अभी स्कूल खत्म हो गई? हाँ? अब खाने का टाइम है, उसके बाद फिर क्लास है। अच्छा, ये टीचर है? ये लोग खिलाना पड़ता है। अच्छा। ये तो आपका मुंह ज़्यादा लगा दिया ना, इसलिए मालूम नहीं पड़ता है। और कैसे है, ठीक ठाक है? अभी कितना साल से काम किया गया? 18 साल हो गए। अच्छा। होने वाला है। और कैसे लगा अभी काम? अच्छा लगा? अच्छा। और आपका भाई? ज्योति। अच्छा, चंडीगढ़ में काम करते हैं। चलो, अच्छा हुआ है, दोनों काम में रह गया था। और बच्चा लोग भी बड़ा हो गया आपके। अच्छा। अब तो पहले से अच्छा, अभी जवान लगता है पहले से। अच्छा, कसम, झूठ नहीं बोलता, कसम, बहुत अच्छा लगा। देख के अच्छा लगा, मिल के अच्छा लगा। ཁ་ལག་བཏང་རེད་ཟེར། ད་ལྟ་ཏིང་ཏིང་ཞིག་གཏོང་ཟེར། ད་ཕྲུ་གུ་རྒན་པ་དེ་ཚོ་སློབ་གྲྭ་ལ་ཐོན། རྒན་པ་ཚོ་ཁ་ལག་གཏོང་ས། ཁ་ལག་བླུགས་བསྡད་ཤག་བུ་དེ་ཚོ་ཕྱུ་པ་གྱོན་དང་། ཕྱུ་པ་གྱོན་དང་། ཕྱུ་པ་གྱོན། ཕྱུ་པ་གྱོན། ད་འདི་ང་ཚོ་སྦིར་གྱི་ད་སམ་བྷོ་ཊ་སློབ་གྲྭ། ད་ལྟ་སམ་བྷོ་ཊ་སློབ་གྲྭ་ཟེར་གྱི་འདུག་བ། ད་ང་ཚོ་སྔོན་མ་ད་CST་ལབ་ཀྱི་ཡོད་རེད། ད་ང་ཆུང་ཆུང་སྐབས་དུ་ད་ང་ཚོ་ཁྲེབ་བཙོང་ས་ད་པག་ལ་འཁྲབ་ས་ཐང་ཀ་འདི་རེད། དེ་རེད། ད་ཐང་ཀ་འདི་ག་ལ་ང་ཚོ་ད་འཁྲུག་པ་མང་པོ་བརྒྱབ་ཚར་རེད། རྩེད་མོ་མང་པོ་རྩེས་ཚར་རེད། ད་འདི་སློབ་གྲྭ་འདི་ཁང་པ་འདི་ད་འདི་སྔོན་མ་ཡིན་ན་གནའ་སྔ་མོ་སློབ་གྲྭ་འདི་འདྲ་ཡོད་མ་རེད་བ། ད་ཡར་རྒྱས་འགྲོ་ནས་ཁང་པ་འདི་འདྲ་ཆགས་བསྡད་ཡོད་རེད། ད་སམ་བྷོ་ཊ་སློབ་གྲྭ་འདི། ད་སློབ་གྲྭ་འདི་ཐོག་ཏུ་ང་ཚོས་སྔོན་མ་བྱས་ན་འདི་འོག་འདི་སློབ་གྲྭ་འདི་ལ་མང་དུ་འགྲོ་ཚོགས་གཞན་དོན་ཚོགས་ས་ར་ཆགས་བསྡད་ཡོད་རེད། ད་དེང་སང་སློབ་གྲྭ་འདི་ཚོ་ཕར་རྒྱ་ཆེན་པོ་དེ་བྱས། ད་སློབ་གྲྭ་ཕྲུ་གུ་ཚོ་གཞན་དོན་བྱེད་ས་སློབ་གྲྭ་བྱེད་ས་དེར་ཆགས་དང་སློབ་ཁྲིད་བྱས། ཐོག་ཁ་དེ་གར་ཆགས་བསྡད་འདུག་ཐོག་ཁ་དེ་གར་ཚོགས་འདུག་ད་དེ་འདྲ་བྱས། དེ་ནས་ད་ད་ལྟ་ཕྲུ་གུ་ཚོ་ད་དེང་སང་ཕྲུ་གུ་ཚོ་འདི་དང་ཕྲུ་གུ་ཆུང་ཆུང་དེ་མང་པོ་ཞིག་འདུག་སྔོན་མ་ང་ཚོས་དེ་དུས་ཚོད་ཅིག་ལ་དཔེ་མི་སྲིད་སྐྱིད་པོ་བཏང་། ད་དེ་ཐང་ཀ་དེ་ད་དེ་དུས་ང་ཚོ་དེ་ས་ར་དེ་འདྲ་ཡོད་མ། འདམ་བག་རེད། འདམ་བག་ས་གོང་དུ་ཁོ་པི་རྩེ་ས་ད་ཅིག་བྱས། ད་ནི་རྩེད་མོ་རྩེ་ས་པུ་ར་དེ་ཆགས་བསྡད་ཡོད། དཔེ་དུས་ཚོད་སྐྱིད་པོ་ཅིག་འགྲོ་སོང་མ་འདི་ནོ། དཔེ་སྐྱིད་པོ་ཡོད་རེད་བ། དུས་ཚོད་ད་དུས་ཚོད་ལོ་ཆུང་དུས་ག་ད་འདྲ་མ་འདྲ་བྱས་བསྡད་ཡོད་རེད་བ། མ་འདི་ནོ། ད་ལོ་ཆེན་པོ་ཆགས་ཚར་བ། ད་དུས་ཚོད་དེ་སློབ་གྲྭ་དེང་སང་ཕྲུ་གུ་དུས་ཚོད་དེ་འདྲ་རེད་ཤག་ད་ལྟ་ཡིན་ན་སྦིར་གྱི་སམ་བྷོ་ཊ་སློབ་གྲྭ་དེ་ཕྲུ་གུ་ད་ད་ལྟ་དེ་འདུག་རེད་བ། ཕྲུ་གུ་ད་ལྟ་ཕྲུ་གུ་ཨོ་འདུག་ཕྲུ་གུ་བཤད་སྟངས་བྱས་ན་ད་ཕྲུ་གུ་70་ཙམ་བཟོས་ས་རེད་རེད་བ། སློབ་གྲྭ་ཧ་ནི་རྒན་ལགས་དྲུག་འདུག་རེད་བ། ད་རྒན་ལགས་ཚང་མ་ལོ་ད་ལྟ་ནི་ཞལ་ལག་ད་ལྟ་བཏང་ཚར་ཟེར། ནང་ལོགས་ལ་ཕྲུ་གུ་ཚོ་ཞལ་ལག་ཕྲུ་གུ་ཆུང་བ་ཞལ་ལག་བཏང་སོང་། དེ་རྗེས་ལ་ཕྲུ་གུ་རྒན་པ་ཚོ་ཞལ་ལག་ལོགས་ཀ་བཏང་གི་འདུག་རེད་བ། འདི་དུས་རྒན་ལགས་ཚོས་རྣམ་ཅོ་ཆོད་ཀྱི་འདུག་འདི་ཕྲུ་གུ་འདི་རྩེད་མོ་རྩེ་ཤེས། རྩེད་མོ་རྩེ་ཤེས་ཀྱི་ཡོད་འདི། འདི་སྐོར་ར་རྒྱག་རྩེ་ཤེས་ཀྱི་ཡོད་ཤེས། ཨ་མོ་སྐོར་ར་རྒྱག་སོང་། ད་ཁྱོད་བྱེད་ཐུབ་པས་བྱེད་ད། ཨོ་དེ། ཨ་མ་དེ། पता यार, तो मेरा 2 हफ्ता हो गया, मेरा बच्चा का यूनिफॉर्म अभी भी नहीं पड़ा है। आज कल, कल बोल के तो 2 हफ्ता हो गया, अभी ऐसे बोलते रहेगा क्या? अभी भी वही है जो बस, अभी बाल भी सफेद हो गया, अभी गंजा भी हो रहा है, अभी भी कल ही कल बोल के बैठा है। अभी तो थोड़ा तो सुधर जाओ भाई, ऐसे तो नहीं है भाई, रोज रोज वही बात। और सुनाओ, कैसे है शंभू भाई? बस ठीक है भाई, आप सुनाओ। आजकल कैसे चल रहा है? ठीक चल रहा है? ठीक है, ठीक है, ठीक है। आजकल तो गुरी का साफ आ गया माल। ठीक है, चल रहा है। अच्छा चल रहा है। ठीक है, अच्छी बात। དེ་ཙམ་བཤད་དུ་ད་ང་ཚོ་ལོ་གསར་གོན་གོ་དོན་ཚོ་རེ་རེ་རེ་བྱ་ལེན་བྱེད་དོན་འདུག་ད་དེ་ཀུན་གྱི་སོ་ན་སྔ་མོ་དེ་འདྲ་ཅན་བཙེམས་ནས་ད་ད་ལྟ་དེ་དྲན་སོང་། ཤམ་བུ་སྙིང་རྗེ་ད་ལོ་གསར། རྗེས་མ་ང་ཚོའི་དེ་ཕོ་གསར་སྐབས་དུ་སྤུ་གུ་གི་སྒྲིག་ཆས་འཛེམ་ས་ཞིག་ཁོ་ཆགས་བསྡད་པ། ད་ཁོ་ག་དུས་ནས་ཁོ་ལ་སྐལ་གཅིག་རྐྱང་རྐྱང་བཏང་ཤེས་རེད་ང་ཚོ། ཨོ་རོ་ཁོས་ད་སྐལ་ད་སྐལ་རྐྱང་རྐྱང་ལ་ནི་ཅི་ལས་སླ་སྤྲད་རོགས་བྱས་མ་རེད། དེ་ནས་ཁ་ཆུ་རེ་རེ་ད་འཁྲུག་པ་རྒྱག་བཞིན་བཞིན་དེ་ནི་ཁོ་སྤྲད་འོང་རེད། དེ་མི་དེ་མི་དཔེ་ཤ་ཚ་བ། མི་ཁོང་ཁྲོ་སྐྱེ་མེད་མཁན། མི་ཉམ་ཆུང་ཇོ་རོ་མོ། མི་ཧ་ལས་མི་ཡག་པོ་ཅིག་རེད། འདི་ད་ལ་ཧི་ལུ་རོ་ཌི་གི་ལམ་ཁ་ཆོད་དེ་ལ་ཚོང་ཁང་དེ་འདྲ་ཞིག་བརྒྱབ་ཤག་འདི་ཚོང་ཁང་མ་རེད་ད། མི་མང་ཆེ་ད་ཧ་གོ་གོ་རེད། ད་ང་ཚོ་ཡང་འདི་ལ་གསང་བ་རོགས་རོགས་དེ་ཡི་དེ་ཞིག་ཁྱེད་ཚོ་ཞིག་མཐོང་གི་འདུག་ཧི་ལུ་རོ་ཌི་ལམ་ཁ་དེ། ལོག་པ་ཡོད་ས་འདྲ་མི་འདྲ་བཟོ་ཤ་ཏོག་ཏོག་ད། ཧི་ལུ་རོ་ཌི་འགྲོ་སྐོར་ད་འདི་ལ་ད་ལྟ་དེ་སྦིར་གྱི་དེ་པེ་ར་གི་ལ་ཌིང་གི་འཕུར་ས་ཅིག་འདུག་བ། ས་ཆ་ཞིག་དེ་དེ་རང་ལ་ད་དེ་ཆགས་བསྡད། དེ་གི་ད་དེ་དེ་ནང་ལ་འགྲོ་ནས་ད་ད་ལྟ་འཕུར་མཁན་ག་ཚོད་འདུག་ཅིག་བསྟན་དགོས་རོ། སྦིར་གྱི་བ་ཛར་ལ་མར་རང་ཅག་སླེབས་ཡོད། ཧི་ལུ་རོ་ཌི་འགྲོ་ཡ་ཡིན། ཨ་ནི་ཧི་ལུ་རོ་ཌི་ལ་དེ་རེད་ད་ལྟ་པེ་ར་ཤུཊ་འཕུར་མཁན་དེ་ལ་ལྟད་མོ་ལྟ་ཡ་ཡོད་རེད། དེ་ད་ལྟ་སི་ཊི་རིཊ་ཁ་ལག་བཙོང་མཁན་མེད་ན་འདུག་ཁྲེ་ལ་ལ་ཅིག་ཊེག་སི་ཁོ་རང་རང་ལ་དེ་ལ་ད་འཕུར་མཁན་ཞེ་དྲག་མི་འདུག་ད་རེས་ག་རེ་ཅིག་ཕྱིན་ཡིན་ས་རེད་པ། ད་འཕུར་མཁན་མི་འདུག་མང་པོ་བསྡད་འདུག་རྒྱ་གར། འཕུར་མ་ཆོག་པ་ཅིག་བཟོ་མེད་ན་བསམ་གི་འདུག་གང་ཡིན་ཟེར་ན་ད་རེས་འཕུར་མཁན་ཞིག་མི་འདུག་གང་ནས་མ། དེ་ཞི་བདེ་ཚང་མ་ནས་ཁོང་ཚོ་ཊུ་རི་སི་ཞེ་དྲག་ཡོད་ས་མ་རེད། ད་རེས་འཇང་ངན་དེ་འདྲ་ཁ་ཤས་ཤིག་ཡོད་ས་རེད། སྙིང་རུས་རེད་ད། དཀོན་མཆོག་གསུམ་དྲང་པོ་ཕར། ཇོ་རོན་པོ་ཐག་པ་དེ་ཚོ་ཅིག་གཟབ་གཟབ་མ་བྱས་ན་མི་དེ་ཚོ་བོད་པ་དེ་ཚོ་དེ་འདྲ་ཞོན་དགའ་བོ་ཅིག་དང་། གཟབ་གཟབ་བྱས་ནས་མ་ཞོན་ཏིག་ལྟ་ན་མ་གཏོགས་ཁྱེད་རང་ཚོ། དངུལ་སྤྲད་ཡ་ནས་མར་ཟག་ནས་ཤི་ཁ་བྱས་ན་ལྡོག་སྐྱོར་ད། ཇོ་རོན་པ་བོད་པ་བུ་མོ་དང་ཆུང་ཆུང་དང་ཉི་མ་དེ་འདྲའི་མང་པོ་བླུགས་ཚུལ་ཁྲིད་ཀྱི་ཆེད་དུ་གཟབ་གཟབ་བྱེད་དགོས་རེད་ལ་ཡིན། གང་ཟེར་ན་འདི་ཚོ་རིགས་དུ་ཅ་ལག་འདི་ཚོ་ཁོ་རང་རྙིང་པ་རེད་བ། ལོ་ག་ཚོད་བསྡད་ཡོད་མེད་ཤེས་ཐུབ་ཀྱི་མ་རེད། ཕྱི་རྒྱལ་འདྲ་བྱས་ན་ཁོ་རང་ཁྲིམས་ཡོད་རེད། ཚེ་ལྟ་གི་རེད། ཤོག་གུ་པུ་ར་བྲིས་ཡོད་རེད། གང་ཅི་མ་ཡིན་ཚོད་དེ་འདྲ་ཤེས་ཡོད་སྐད་ཆ་མང་པོ་འདུག་བ། དེ་མང་པོ་ཡོད་ཚད་དེ་རྙོག་དྲ་དེ་མང་པོ་ཆགས་ཡོད་རེད། དེ་གི་གཟབ་གཟབ་མ་བྱས་ན་ཡང་སོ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 ་སྲོག་དེ་འདྲ་སྐྱེལ་ན་ལྡོག་སྐྱོར་རེད་བ། དེ་འདྲ་ཞུ་འདོད་བྱུང་སོང་ནས་ཅིག་དེ་འདྲའི་ལྟད་མོ་ལྟ་ག་ལ་འཆམ་འཆམ་དེ་འདྲའི་འགྲོ་མཁན་ཡོད་ན་འགྲོ་ན་འགྲོ་ཆོག་རེད། སོ་སོ་འགྲོ་ཡ་ར། ཡིན་ནའི་ཅ་ལག་འདི་ཡག་པོ་འདུག་མི་འདུག་ཡིན་གཅིག་མིན་ཐག་པ་འདི་ཚོ་རྙིང་པ་རེད་འདུག་མི་འདུག་ཡག་པོ་ལྟ་དགོས་རེད། གལ་ཆེན་པོ་རེད་ལབ་ཡ་ཡིན། སོ་སོ་སྲོག་གལ་ཆེན་པོ་རེད།